དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་དེ་རིང་བདེ་ཆེན་ང་གཉིས་ཀྱི་བརྙན་ཐུང་ཐུང་ཞིག་བཟོས་ནས། ད་རྩ་བའི་འདི་སྔོན་ལ་ངོ་གཉིས་ད་ལྟ་ཨ་རི་གི་2024་གི་སྲིད་འཛིན་ལངས་མཁན་དེ་ཚོ་སྐོར་མང་པོ་བཤད་རེད་ར། ད་དེ་རིང་ཡང་དམིགས་བསལ་གྱི་སྤྱི་མཐུན་ཚོགས་པའི་ནང་ནས་ད་ཏོག་ཙམ་སྐད་གྲགས་ཆེ་ཤོས་ཟེར་གི་ན་འདྲ། འོས་མཐོ་ཤོས་འདྲ་བོ་འགྲོ་བསྡད་མཁན་དེ་ནི་ཨ་རི་གི་ད་ལྟ་ང་ཚོ་ད་སྲིད་འཛིན་གསུམ་པ་ཌོ་ནལ་ཊམ་དང་ཕྷོ་ལོ་རི་ཌ་མངའ་སྡེ་གི་ མངའ་སྡེ་གི་བློན་ཆེན་ར། བློན་ཆེན་ཟེར་གི་ར། བློན་ཆེན་རེད། གྷ་ཝར་ནར། གྷ་ཝར་ནར་ཌི་སན་ཊི་སི་ཁོ་གཉིས་རེད། ད་ཁོ་གཉིས་ཀྱི་བར་ལ་ང་གཉིས་དེ་རིང་ཞེ་འདོད་ཡ་མ་མེད་པ་ཅིག་ཁོ་གཉིས་ཀྱི་བར་ལ་ཆབ་སྲིད་ཀྱི་ཐོག་ནས་ཁོ་རང་གཉིས་ལྟ་བ་མཐུན་པ་ག་རེ་མ་མཐུན་པ་ག་རེ། ཨ་ནི་རྒྱབ་སྐྱོར་ག་འདྲ་ཡིན་པ། ཁོ་རང་གཉིས་ཀྱི་ཁྱད་པར་ཟེར་གི་ན་འདྲ། དེ་འདྲའི་སྐོར་ལ་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་རེད་བ། རེད་རེད། མ་རེད། ཡག་པོ་འདུག་ད་ང་ཚོ་ཁྱོད་རང་ད་ལྟ་སྲིད་བྱུས་དེ་ཐོག་ནས་ཞིབ་ཕྲ་སྐད་ཆ་བཤད་ལྷག་ཡོད་རེད་བ། ད་ཁྱད་པར་དང་ཤོས་ད་འདིར་ད་ལོ་ཁྱད་པར་ཡོད་རེད་ད། རེད། ཌོ་ནལ་ཊམ་ལྟ་བུ་ཡིན་ན་ལོ་70་སྒང་ལ་རེད་བ། རེད། ཌི་སན་ཊི་སི་ཡིན་ན་ལོ་50་དེ་བ་ཡིན་ཟེར། ད་ཁྱད་པར་ལོ་ཁོ་རང་ལ་ཁྱད་པར་མང་པོ་འདུག་ངས་ལོ་འདི་བ་ཞིག་ད་གིན་ལྟ་ཡི་དྲན་སོང་། ཤེས་པ། ཨོ་དེ་རེད། 44་དང་། ཌོ་ནལ་ཊམ་འདྲ་བོ་ཡིན་ན་ལོ་78་རེད་འདུག་ཌི་སན་ཊི་སི་ཡིན་ན་ལོ་44། ལོ་ཁྱད་པར་ཞིག་འདུག་ལོ་ཁྱད་པར་ཆེ། ད་ཡང་ཁ་ཤས་ད་ལྟ་ད་འདི་ད་ལྟ་སྐད་ཆ་ཏིས་སྔ་དྲགས་རེད་ནས་ད་ཆུ་ལ་ཌི་བེཊ་ལབ་འོ་ར། བགྲོ་གླེང་བྱེད་འོ་ར། བགྲོ་གླེང་། ཌོ་ནལ་ཊམ་དེ་རྫིག་པོ་རེད་ཤག་ད་གཟུགས་པོ་ཆེ་མཐོ་བོ་བྱས་སྐད་སྦོམ་པོ་རེད་ཤག་ད། རེད་རེད། ཌི་སན་ཊི་སི་འདི་ཞེ་དྲག་མེད་ས་རེད། རེད། ད་ཡིན་ནའི་མི་མང་ཆེ་འོས་ཀྱི་ད་ག་ལབ་ད་འོས་མི་བདམས་དུས། ད་དེང་སང་ལབ་ཡ་མི་འདུག་ད་དངོས་གནས་བྱས་ན་མི་ཡག་ཤོས་སྤུས་དག་ཤོས་ད་སྲིད་བྱུས་ད་ཚང་མ་ལྟ་བ་ར། རེད་རེད། དེ་གཅིག་པོ་མ་རེད་དོ། མི་དེ་གི་སྐད་ཆ་བཤད་སྟངས། མི་དེ་གི་ག་ལབ་ད་པར་སེབ་ཤན་ལབ་རེད། ག་རེ་ལབ་ད་ལྟ་སྟངས་ལབ་རེད། ལྟ་སྟངས་ལབ་རེད། ལངས་ཕྱོགས་གཅིག་པོ་མེད་པ་བྱས། ཨོ་ཁེ་ཁོ་གི་སྐད་ཆ་འབོར་ཤོད་བཤད་སྟངས་སྐད་ཆ་བཤད་སྟངས་ཚང་མ་ལྟ་ཡོད་དོ། ད་འདི་ཡང་ད་འདི་ཞུ་ལ་རེད། ད་ཡིན་ནའི་ད་ཁ་ཤས་ལབ་ཡོད་དོ། ད་ཌོ་ནལ་ཊམ་ད་ད་ལྟ་2024་སྤྱི་མཐུན་ཚོགས་པ་ད་ཡིན་ཤག་བརྩི་གི་འདུག་མང་ཆེ་ད་ཁོ་པས་གི་ད་གོ་སྐབས་བཟང་པོ་ཞིག་ལ་ནི་ཡག་པོ་ཞུ་འདུག་ན་ཌི་སན་ཊི་སི་གི་ད་ད་ག་དགོས་ཀྱི་ད་ནུས་པ་སྟོན་ཐུབ་ཡོད་མེད་ད་དེ་ལྟད་མོ་ལྟ་ཡ་རེད། ཡིན་ནའི་ད་ང་ཚོ་ཁྱད་པར་ད་ཁྱད་པར་དེ་ལྟ་བ་རོ། ཁོ་གཉིས་ཀྱི་ད་དེ་ཚོ་ར་ཁོ་གཉིས་ཀྱི་ལྷོ་ད་ད་ལྟ་འདྲ་བོ་ཡིན་ན་སྔས་མ་ད་ཕར་ཕྱི་དེ་ཡི་བཟོ་ན་སློབ་སྦྱོང་ག་འདྲ་འདྲ་བོ་བྱས་ཤག་དེའི་སྐོར་ལ་ཁྱད་པར་དེ་ཅི་ལབ། སློབ་སྦྱོང་ལ་ནས་ད། དཔེ་མཚོན་ན་ཌོ་ནལ་ཊམ་གི་སློབ་གྲྭ་གི་ལོ་ཆེས་མཐོ་ཤོས་ཟེར་གི་ན་འདྲ། ད་སློབ་གྲྭ་ག་འདྲ་འདྲ་ཅིག་སློབ་སྦྱོང་ག་རེ་བྱས་མེད། ཨ་ནི་ཌི་སན་ཊི་སི་གི་རེད། ག་འདྲ་མེད་དེའི་སྐོར་ལ། མ་གཞི་ཁྱོད་རང་འདི་སྔོན་ནས་ཌི་སན་ཊི་སི་སྐོར་ལ་ང་ཚོ་བརྙན་ཐུང་ཐུང་ཐུང་བཟོས་ཡོད་རེད། ཡིན་ནའི་ད་ང་ཚོ་དེ་བསྐྱར་དུ་ད་འགྲེལ་བཤད་ཁ་ཤས་བྱས་ན། ཌི་སན་ཊི་སི་ལྟ་བུ་བྱས་ན་ད་ལོ་ཆུང་བ་བྱས་ཨ་ནི་དེར་འགྲོ་དོ། ད་ལྟ་ཡེལ་ད་མཐོ་སློབ་ལོ་བཞིའི་སློབ་གྲྭ་དེ་ཡེལ་ལ་ཕྱིན། ཨ་ནི་ལོ་སི་ཀུལ་དེ་ ཧར་ཝརཌ། ཧར་ཝརཌ་ལོ་སི་ཀུལ་ཕྱིན་པ་རེད། ཨ་ནི་ཌོ་ནལ་ཊམ་ཡིན་ན་ད་ངས་བསམ་ན་དེ་གནས་ཚུལ་རྙིང་པ་ཡིན་གྱི་ད་ཡུ་ནི་ཝར་སི་ཊི་པེན་སིལ་ཝེ་ནི་ཡ་སློབ་གྲྭ་སྐད་གྲགས་ཆེན་པོ་ད་རེད། ད་ཡིན་ནའི་ངས་བསམ་ན་ཁོ་རང་པ་ཕ་བྱས་ཨ་ནི་རྒྱུ་ཕྱུག་པོ་ཡོད་དུས་སློབ་གྲྭ་ཡག་པོ་ཚུད་རེད་བསམ་གྱི་འདུག་རེད། དེ། ཨ་ནི་ཉི་མ་གྲུབ་ཀྱི་ཡོད་ད། ཝི་ཡེད་ནམ་ཝར་དེ་ཉི་མ་ཨ་རི་དམག་འགྲོ་དུས་ཁོ་རང་ཡང་དམག་རྒྱག་ག་འགྲོ་ཡོད་མ་རེད། ད་ཅིག་དེ་ཡང་གྲུབ་ཀྱི་ཡོད་རེད། རེད། ཁོ་ད་རྐང་པ་ལ་ནད་པ་རེད་ཅིག་ཅིག་ རེད་རེད། ད་དེ་ཆེ་བ་དེ། ད་ཡང་ཁ་ཅིག་ལ་ན་ཌི་སན་ཊི་སི་དམག་ཨི་རག་ལ་དམག་རྒྱག་ག་འགྲོ་རེད་ད། རེད་རེད། དེ་དོ་ད་ལྟ་སློབ་གྲྭ་སྐོར་དེ་ད་ག་རང་རེད་འདུག་ད་ཁྱོད་ཟེར་ཡ་དེ་ཌི་སན་ཊི་སི་འདྲ་ཡིན་ན་ཡེལ་ཟེར་མཁན་དེ་ད་སློབ་གྲྭ་སྐད་གྲགས་ཆེན་པོ་རེད། དེ་ནང་ལོ་བཞི་ ལོ་བཞི་སློབ་གྲྭ་བྱས། ཨ་ནི་ལོ་གསུམ་ད་ལྟ་ད་ཁྲིམས་རྩོད་པའི་ལག་འཁྱེར་ཟེར་གི་ར། ད་ཁྲིམས་ཐོག་ནས་ Juris Doctor Degree ཟེར་ཧར་ཝརཌ་ལོ་སི་ཀུལ་འགྲོ། ཨ་ནི་ཌོ་ནལ་ཊམ་འདྲ་བོ་ཡིན་ན་ཁོ་རང་ལོ་བཞི་བེ་ཆི་ལར་ཌི་གི་རི་ཟེར་བ། དེ་ཁོ་རང་དེ་ལས་ལྷག་མེད། དཔལ་འབྱོར་གྱི་སྐོར་ལ་University of Pennsylvania ལ་འགྲོ་ད། རེད། དེ་སློབ་སྦྱོང་གི་ད་གནས་ཚད་འདྲ་བོ་བཟོ་གི་ན་རྦད་དེ་ས་གནམ་གཉིས་འདྲ་བོ་ཐུག་དེ་འདྲ། ཌི་སན་ཊི་སི་གི་སློབ་སྦྱོང་བྱེད་གི་འདུག་དེ་ང་ཚོ་སྐད་ཆ་དེ་ཁྲིད། ད་ལྟ་ཌོ་ནལ་ཊམ་ཡིན་ན་ཁོ་རང་པ་ཕ་དེ་ཕྱུག་པོ་རེད། རེད་རེད། ད་ཁོ་རང་དེ་འདི་སྡུག་ཅག་མ་རེད། ད་སོ་སོ་ནང་མི་ཕྱུག་པོ་ཡོད་ན་སྤུ་གུ་ལ་གོ་སྐབས་ཡག་ག་དང་བཟང་ག་རག་སྲིད་ཀྱི་རེད་བ། རེད་རེད། དེ་གནོད་ད་ངས་ནི་ང་ཚོ་ཁྱད་པར་བཟོ་དགོས་ད། ཁྱོད་རང་གི་བརྙན་ཐུང་ནང་ལོགས་ལ་ཌི་སན་ཊི་སི་དེ་ཁོ་རང་ཡང་ཐུག་མེད་འདི་མ་གཏོགས། ཁོ་རང་རང་གི་ད་ཕ་མ་གི་དཀའ་ལས་རྒྱག་དཀའ་ལས་རྒྱག་ཁོ་རང་གི་དཀའ་ལས་རྒྱག་ནས་ད་འོག་ནས་ཡར་སླེབས་ཀྱི་རེད་བ། ད་འདི་ཁྱད་པར་གཅིག་འདུག་དེ་རེད། འོ་དེ་ངས་དེ་ཐད་ཟེར་ཡ་ཧོབ་དེ། ཨ་ནི་དམག་མི་གི་སྐོར་ག་ལ་ཡིན་ཁྱོད། ད་ངས་ཀྱི་ད་ཁྱོད་རང་ཡག་ཧ་གོ་ཡོད་ན་ཌི་སན་ཊི་སི་དེ་དམག་ཨོ་ནེ་ཝི་ད། དེ་འདྲ་ཅིག་རེད། ཆུ་གི་དམག་མི་ལབ་རེད། ད་ཨ་རི་གི་དམག་མི་བྱས་ཨ་ནི་ཨི་རག་ལ་དེ་སྡོད་ཡིན་ས་རེད། རེད་རེད། ད་དེ་ད་ཡང་ངས་བསམ་ན་ད་ཁོ་སྲིད་འཛིན་ལངས་དགོས་རེད་བ། ད་དམག་མི་དངོས་གནས་འགྲོ་ཡོད་མེད་ག་ག་འགྲོ་ཡོད་མེད་ད་རྩིས་ཞིབ་ཕྲ་ཞུ་ལ་ཧ་གོ་རེད། རེད། ཡིན་ནའི་ད་གོ་ཡ་ལ་ཡིན་འདྲ་འགྲོ་ཞིག་ཏོ། རེད་རེད། གང་ལྟར་ད་ལྟ་ད་ས་ལ་ཌི་སན་ཊི་སི་ད་ཁྱད་པར་འདྲ་བོ་བཤད་པ་ཡིན་ན་ཌི་སན་ཊི་སི་ཡིན་ན། དམག་གི་ནང་ལ་ལས་ཀ་བྱེད་མྱོང་བ་དང་དེ་འདྲ་གཞུང་ལ་ཞབས་ཞུ་མྱོང་བ་བྱས། ཌོ་ནལ་ཊམ་ཁོ་རང་འདྲ་བོ་ཡིན་ན་དེ་འདྲ་ཁྱོན་ནས་བྱེད་མྱོང་མི་འདུག་ཡིན་ཊམ་ལོགས་ཀ་ད་ཡིན་ནའི་ད་ཁོང་ཚོ་ད་ཡིན་ནའི་ཊམ་ལོགས་ཀ་ད་ཡིན་ནའི་གཉིས་ཀ་ག་རེ་རྩོད་པ་རྒྱག་པ་ལབ་ན་སྤྱི་མཐུན་ཚོགས་པ་གི་འོས་མི། སྲིད་འཛིན་གྱི་འོས་མི་ད་སུ་ཆགས་ཀྱི་རེད་བསམ་ཡ་ཅིག་རོ། ད་འོ་དེ་བྱས་ཨ་ནི། ད་ཡང་ངེད་ཀྱི་ད་ལྟ་ང་ཚོ་ཞིབ་ཕྲ་འགྲོ་ར་ད་སྲིད་ཇུས་ཁྱད་པར་དེ་དཔེ་གནད་འགག་འདུག་ཡིན་ནའི་ང་ཚོ་གི་ད་ག་འདྲས་ལབ་རེད་ད་རྒྱབ་ཤིག་ཏོག་ཙམ་རྒྱག་ན་ད། ཌི་སན་ཊིས་ཡིན་ན་ཁོ་རང་ད་ངེད་ཀྱི་དབྱིན་ཇི་ཚིག་ནང་ལ་ནི་he is a ག་ལབ་ད་ political creature ད་ཆབ་སྲིད་རང་འཚོལ་སྐྱོ་ད་ཅིག་ཡོད་ར་སྔོན་མ་གྲོས་ཚོགས་འཐུས་མི་གི་ལངས་བྱས་ཐོབ་མྱོང་མྱོང་། རེད་རེད་རེད། ཨ་ནི་ད་ད་ལྟ་མངའ་སྡེ་གི་བློན་ཆེན་ཐོབ་མྱོང་མྱོང་། ཌོ་ནལ་ཊམ་ཡིན་ན་ཕལ་ཆེར་2016་སྲིད་འཛིན་ཐོབ་ནས་པ་དེ་སྔོན་ལ་ད་ཆབ་སྲིད་ལས་ཀ་ག་བྱས་ཡོད་ན་ད་ཅིག་ལོ་ཀལ་ག་ལབ་རེད་ས་གནས་ཅིག་གི་འོས་མི་ཅིག་ཐོག་ནས་ཅིག་ད་འོ་དེ་ད་ཁྱད་པར་ད་ད། རེད་རེད། ད་ཌོ་ནལ་ཊམ་ཁོ་རང་འདྲ་བོ་ཡིན་ན་ཆབ་སྲིད་གི་ད་སྲིད་འཛིན་ལོ་4་ཁ་ཡ་དེ་མ་གཞི་ཆབ་སྲིད་གི་རྒྱབ་ལྗོངས་གང་མེད་པ་བྱས་ཡོད་མ་རེད། ཌི་སན་ཊིས་ཡིན་ན་ཆབ་སྲིད་གི་རྒྱབ་ལྗོངས་བྱས་ཆབ་སྲིད་སྐོར་ལ་ལས་ཀ་རྐྱང་བྱས་ནས་ལས་ས་ཡི་དེ་འདྲ་བྱས་ཙང་ད་ཁོ་རང་གི་ད་ཅིག་ག་ལབ་རེད་གོམ་པ་རྒྱག་ས་ཅིག་ཡོད་ར་ད་སྐས་འཛེག་འཛེག་ས་མ་ནས་འོས་ད་ད་ཁ་ས་ད་ང་དྲན་མི་འདུག་2012་རེད་15་རེད་ཅིག་ལ་ཁོ་གྲོས་ཚོགས་ཀྱི་ད་ཀོང་གྷི་རེ་སི་མེན་ལབ་ར། རེད་རེད་རེད། ཕློ་རི་ཌ་གི་དེ་འཐུས་མི་ཅིག་ཐོབ་ཤག་ད་རེད། དེ་ནས་ཨ་ནི་ཁོ་རང་ད་ལྟ་2018་ལ། ད་2018་ལ་ག་རེ་རེད་2016་ཊམ་ཐོབ་ནས་ཨ་ནི་ཊམ་ད་ལོ་2་འགྲོ་བསྡད་ཡོད་ད། 2018་ལ་ཁོ་སྲིད་འཛིན་ལ་དེ་ད་ཕློ་རི་ཌ་གི་བློན་ཆེན་ལངས་ཡོད། དེ་དུས་ཊམ་གྱི་རྒྱབ་སྐྱོར་དེ་དགོས་རེད་ཁོ་ལ། རེད། ཊམ་ང་དགའ་པོ་ཡོད་ཁྱབ་བསྒྲགས་འདྲ་བོ་བྱས་ཊམ་གྱི་ཁྱབ་བསྒྲགས་མང་པོ་བྱས། ཊམ་འདྲ་བོ་སྐད་ཆ་བཤད་བྱས་ཨ་ནི་ཁོ་2018་ལ་བློན་ཆེན་ཐོབ་སོང་བ། རེད། ད་ལོ་4་རྗེས་ལ་2022་ཉེ་ཆར་རང་ཁོ་བློན་ཆེན་ལངས་དུས་ཊམ་ནས་དེ་ཐག་རིང་བསྡད་ཀྱི་འདུག་བ། ཁ་ཅིག་ལ་2020་ལ་ཊམ་ཤོར་སོང་བ། ད་འདི་འདིར་ད་འདི་ང་ཚོ་གི་ཆབ་སྲིད་ཀྱི་ད་མི་ཅིག་རེད་ལབ་ན། ཌི་སན་ཊིས་དེ་ད་ཡག་ག་ལབ་ན་སྡུག་ག་ལབ་ན་ཁོ་རང་འགོ་དུས་ཊམ་མཉམ་དུ་ལ་ད་ལག་པ་མཉམ་དུ་བྱས་ནས་རོགས་པ་བྱེད། མ་གི་དེ་བཞག་ད་དེ་བ་མོ་གོ་དེ་དེ་ཐག་རིང་སྟེ་ཁ་ཅིག་2020་ལ་ཁོ་ཤོར་སོང་བ། ཊམ་ཤོར་སོང་བ། རེད་རེད་རེད། ཤོར་དུས་ངས་བསམ་ན་ཌི་སན་ཊིས་ཀྱི་ད་ང་ཚོ་ཁོ་རང་གི་བསམ་བློ་བཏང་སྟངས་དངོས་གནས་ཧ་གོ་མ་ད་ཁོ་རང་དངོས་གནས་རྩིས་རྒྱག་བསྡད་ཟེར་ད་ཁོ་རང་སྲིད་འཛིན་ལངས་ཡ། སྲིད་འཛིན་ལངས་ཡ་ཡོད་དུས་ཁོ་རང་ཊམ་དགོས་མེད་ནས་ང་ད་རྡོག་རྡོག་ག་རེ་ལབ་ཡ་ལབ་ན། ཌི་སན་ཊིས་འདི་ཆབ་སྲིད་ཀྱི་མི་གཅིག་རེད། ཡིན་ནའང་2022་ལ་ཁོ་གིས་ངན་པ་ཅིག་བྱས་ཤག་གོམ་པ་རྒྱབ་པ་ཁོ་རང་གིས་ག་ལ་ཟེར་ང་ཊམ་དགོས་མེད། ཊམ་མེད་ནས་ཁོ་རང་ཡོད་ཨ། དེ་2018་ལ་ཁོ་བརྒྱ་ཆ་1-2་ཀྱི་ཁྱད་པར་གྱིས་ཐོབ་འདུག་ཨ། 2022་ལ་ཁོ་བརྒྱ་ཆ་20་ཐོབ་ཤག་རེད་རེད། མི་ཚང་མ་ཧ་གོ་ད་དེ་རྒྱུ་མཚན་མང་པོ་ཡོད་རེད་ཡིན་ནའི། རེད། ད་འདི་གི་ཁོ་ལ་ཁེ་བཟང་རག་གི་ཡོད་ཁེ་ཕན་རག་གི་ཡོད་མེད་ཧ་གོ་མི་འདུག་ད་སྲིད་འཛིན་ལངས་དུས། ཡ། དེ་ད་ལྟ་ཁྱོད་རང་ལ་ཡ་དེ་རེད་དེ། ད་སྐད་ཆ་འདང་འདྲ་བརྗེད་བྱ་བ་ཡིན་ན་ཌི་སན་ཊིས་ཁོ་རང་ཆབ་སྲིད་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་སླེབས་དགོས་རེད་ཅེས་ཀྱི་དངོས་གནས་དྲང་གནས་ཆབ་སྲིད་པ་དེ་ཚོ་བྱེད་སྟངས་བྱས་ནས་ཁོ་འགོ་དུས་ཙམ་པ་ལ་བེད་སྤྱོད་གཏོང་མི་དགོས་དུས་ཙམ་པ་ཁོ་ཅུང་ཞན་འགྲོ་གི་ད་ག་རེ་བྱས་ནས་ད་ཁོ་རང་ཀུ་ཅོ་ར་ཆེད་དུ་རང་རེད་བ། ད་དེ་ད་ཡག་པོ་ཟེར་ན་སྡུག་ག་ཟེར་ན། ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་རེད་འདུག་དེ་རེད། ཨ་ནི་ད་དེ་གུ་ལ་མེད་ཁོ་རང་གཉིས་རང་གི་དཔེ་དེ། ད་ཅིག་ཌོ་ནལ་ཊམ་ཕར་ཅིག་ཤོག་ཌི་སན་ཊིས་ཚུར་ཅིག་ཤོག་ཁྱད་པར་འདྲ་བོ་ལྟ་བ་ཡིན་ན་ད་ལྟ་འཛམ་བུ་གླིང་གི་ནང་ལྟ་གི་རེད་ལ། འདི་མགོ་ལྟ་ཤུགས་ཆེན་པོ་གཅིག་དེར་ད་ད་ལྟ་ངས་གི། ཁ་ཐུག་ཏོ། དེ་ཙེ་མ་ཅིག་འདང་འདྲ་བོ་རྗེས་ད་གི་ཅིག་གྲ་སྒྲིག་ཅིག་རྒྱ་མི་གི་ཐོག་ལ་ལྟ་སྟངས་ག་འདྲ་ཡོད་པ་བྱས། ཡུ་ཁུ་རེན་གི་ཐོག་ལ་ལྟ་སྟངས་ག་འདྲ་ཡོད་པ་བྱས། ད་འདི་རྒྱལ་སྤྱི་དང་འབྲེལ་བའི་ཐོག་རྒྱལ་སྤྱི་གི་འབྲེལ་བ་ཐོག་ནས་ཨ་ནི་ཨ་རིའི་ནང་ཁུལ་ལ་ད་ལྟ་ང་ཚོ་ད་ཨ་རི་གི་ཆབ་སྲིད་ཀྱི་ཆབ་སྲིད་ནང་རྙོག་དྲ་ཚ་ཤོས་གཅིག་ད་ལྟ་ད་ཨ་རི་ལ་བཞུགས་མཁན་དེ་ཚོ་ཧ་གོ་Social Security Card ཟེར་ཡོད་པ་དེའི་སྐོར་བྱས། མེ་ཌི་ཁེར་བྱས། ད་རྒན་ཡོལ་ཆགས་དུས་རྒན་ཡོལ་ཆེན་མོ་ཞིག་རོ། དེ་འདུག་ཨ་ནི་ཅིག་གི་བུད་མེད་ཀྱི་ཐོབ་ཐང་རེད། ཨ་ནི་དེ་མ་ཚད་ད་ལྟ་ཨི་མི་གྷི་རེ་ཤན་ཟེར་བ་ཕྱི་ལོགས་ནས་སླེབས་བསྡད་རྒྱུ་དེ་ཚོ་གི་ཐོག་ནས་ལྟ་སྟངས་ག་འདྲ་ཡིན་མིན་ད་དེ་ཚོ་གི་ཐོག་ནས་མ་དོན་ཚན་ལྔ་ཟེར་མ། དཔེ་དེ་ལྟ་བ་མཐུན་པ་ག་རེ་མི་མཐུན་པ་ག་རེ་འགྲོ་ཡོད་རེད་ཟེར་ཡ་ལ་དེ་ལ་དབྱེ་བ་ཕྱེ་ན་ཨ་ནི་ད་འོས་བླུག་མཁན་ཡིན་ན་འདྲ་ཁྱད་པར་ཧ་གོ་ཡ་གི་དེ་འདྲའི་འདོད་པ་ཡོད་མཁན་ཡིན་ན་ཚང་མ་ལ་ཕན་ཐོགས་ས་རེད་དྲན་གི་འདུག་ཡུ་ཁུ་རེན་འདྲ་བོ་ཡིན་ན་ཁོ་རང་ད་ལྟ་ཌོ་ནལ་ཊམ་འདྲ་བོ་ཡིན་ན་ཡུ་ཁུ་རེན་སྐོར་ལྟ་སྟངས་ཡང་ཁོ་རང་མ་འདྲ་བ་ཡིན་ད། ཁོ་ག་ལ་ཁོ་ཁ་སང་ཉེ་ཆར་རང་དྲི་བ་དྲིས་ལན་བཟོ་ཡུ་ཁུ་རེན་དེ་སྐོར་ལ་བཤད་ར་ཌོ་ནལ་ཊམ་གི་ཡུ་ཁུ་རེན་ཐོབ་ན་འགྲིག་གི་རེད། ཐོབ་དགོས་ཀྱི་འདུག་ཐོབ་དགོས་ཀྱི་མི་འདུག་ཟེར་ར་ཁོ་གི་དེ་ཡུ་ཁུ་རེན་ཐོབ་དགོས་ཀྱི་རེད་འདུག་དགོས་ཀྱི་མ་རེད་ཟེར་ལན་རྒྱག་རོགས་བྱེད་ཀྱི་མི་འདུག་དང་པོ། ངས་བསམ་ན་ཁོ་ཚོས་ད་འདི་རྙོག་དྲ་ཕྱི་ལོགས་རྙོག་དྲ་རེད། ང་ཚོ་ཁ་རྒྱག་ཡོད། ཨོ་ད་ཁོ་ག་ལབ་ཟེར་ན་ང་སྲིད་འཛིན་ཐོབ་པ་ཡིན་ན་ངས་ཡུ་ཁུ་རེན་དང་ར་ཤི་ཡ་དམག་དེ་གཉིས་མཚམས་འཇོག་བྱེད་ཡག་གི་ང་ནུས་པ་ཡོད། ཕྱི་ཚེས་24་ནང་ངས་དམག་དེ་མཚམས་འཇོག་བྱེད་ཐུབ་ཀྱི་ཡོད། རེད་རེད། ཡིན་ན་ཁྱོད་ཡུ་ཁུ་རེན་ཐོབ་དགོས་ཀྱི་འདུག་ཡ་ལབ་ཟེར་ར་ཁོ་ལབ་རོགས་བྱེད་ཀྱི་མི་འདུག་དེ་ཁྱད་པར་གཅིག་རེད། གཉིས་པ་དེ་ར་ཤི་ཡ་གི་སྲིད་འཛིན་འདྲ་བོ་ཕུ་ཊིན་འདྲ་ཡིན་ན་ཁོང་ཚོ་གི་ད་ལྟ་ད། དམག་གི་ཐོག་ནས་ཁྲིམས་འགལ་ཞི་བའི་བཟོ་རེད། ཁི་རི་མི་ནལ་ཟེར་ཉེས་ཅན་པ་ དམག་གི་ཐོག་ནས་ཉེས་ཅན་པ་རེད་ཟེར་ལ་འཛམ་བུ་གླིང་ཡོངས་གྲགས་ཀྱི་ངོས་ལེན་བྱེད་གི་ར། ཌོ་ནལ་ཊམ་ཡིན་ན་དེ་ཁ་ནས་ལབ་རོགས་བྱེད་གི་མི་འདུག་ཉེས་ཅན་པ་རེད་ཟེར། ཨ་ནི་ཌི་སན་ཊི་སི། Putin is a good friend ར། འོ་དེ་གི། བྱས་ཙང་ད་དེ་ག་ཌི་སན་ཊི་སི་ཡིན་ན། གསལ་བོ་གསལ་ཆོག་ཐོག་ནས་ཡུ་ཁུ་རེན་ལ་དམག་ཐོབ་དགོས་རེད། ཡུ་ཁུ་རེན་ལ་རོགས་པ་བྱེད་དགོས་རེད། Anti Putin། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་འདྲ་ཡིན་ན། ཨ་ནི་ཉེས་ཅན་པ་རེད། འཛམ་བུ་གླིང་གི་ཉེས་ཅན་པ་རེད་དེ་ལབ་གི་འདུག་ད་དེ་ཐོག་ལ་དཔེ་དེ་མ་ཁོ་རང་གི་བཤད་པ་དེ་ནི་གསལ་བོ་གསལ་ཆོག་དཀར་པོ་ནག་པོ་འདྲ་བོ་རེད་དེ་འདུག་ཡག་པོ་འདུག་ད་ལྟ་དེ་ཁྱོད་འདི་སྔོན་ལ་ཡིན་པ་ད་ལྟ་མེ་ཌི་ཁེར་སྐོར་ལ་ག་འདྲ་ཁྱད་པར་འདུག་མེ་ཌི་ཁེར་སྐོར་ལ། མེ་ཌི་ཁེར་དང་སོ་ཤལ་སི་ཀྱུ་རི་ཊི་ད། སོ་ཤལ་སི་ཀྱུ་རི་ཊི་དང་མེ་ཌི་ཁེར་སྐོར་ད་ན། མང་ཆེ་འདིར་ད་གོང་དུ་ད་མི་མང་ཆེ་འདི་ད་ལོ་60སྒང་ལ་ཡིན་ན། ད་ལོ་མི་ཚེ་གང་ཚ་དཀའ་ལས་བརྒྱབ། ད་ཨ་རིའི་གཞུང་གིས་ད་ཟླ་བ་རེ་རེ་ལ་ད་སོ་སོ་རྒན་ཡོལ་གྱི་ཕོགས་སྤྲད་བྱས་ད་འོ་དེ་བྱས་ཨ་ནི་མེ་ཌི་ཁེར་དེ་ད་སོ་སོ་ལོ་རྒན་ཡོལ་ལོ་སླེབས་ན་ཨ་ནི་ཁ་ལོ་ད་སྨན་ཁང་ད་ཅིག་ན་ཚ་བྱས་ན་འོ་དེ་གི་ད། རེད། ད་དེ་སྐོར་ལ་མེ་ཌི་ཁེར་ལབ་ཡ་དེ་ང་ཚོ་ད་ལྟ་ཨ་རི་ལ་བཞུགས་མཁན་ཚང་མ་ཧ་གོ། ད་ཅིག་གི་ཧྥི་རི་གི་རིན་མེད་ཀྱི་ཐོག་ནས་རོགས་སྐྱོར་དེ་རེད་བ། རེད་རེད། དེ་འདྲ་བོ་ཡིན་ན་གཉིས་ཆ་གི་ཐོག་ནས་ལྟ་སྟངས་གཅིག་པ་འདྲ་བོ་འདུག་ད་དེ་ཚེ་སྐྱོ་ག་དེ་ཚོ་ལ་སྤྲད་དགོས་རེད་ལབ་ཡ། ཡིན་ནའི་སོ་ཤལ་སི་ཀྱུ་རི་ཊི་གི་ད་སོ་སོ་རྒན་ཡོལ་ཞུས་ཚར་ནས་པེ་ཤག་རག་ཡ་དེ་ཌོ་ནལ་ཊམ་ཡིན་ན་ད་ལྟ་དེ་རང་འཇགས་བཞག་ན་འགྲིག་གི་འདུག་ཟེར་སྐད་ཆ་དེ་ལབ་འདུག་ཌི་སན་ཊི་སི་ཡིན་ན་དེ་ལ་འགྱུར་བ་གཏོང་དགོས་ཀྱི་འདུག་ཨ་ནི་ལོ་ཚད་དེ་ཡར་བལྟས་ཚེ། རྒན་ཡོལ་ཞུས་ཏེ་སྤར་དགོས་ཀྱི་འདུག་ཅེས་པ་དེའི་སྐོར་བཤད་ཀྱི་འདུག་ད་དེའི་ཐོག་ནས་ཁྱད་པར་མ་འདྲ་བ་ཏོག་ཙམ་འདུག་ཌི་སན་ཊི་སི་ཡིན་ན་ཏོག་ཙམ་འགྱུར་བ་གཏོང་དགོས་ཀྱི་འདུག་ཟེར། ཌོ་ནལ་ཊམ་ཡིན་ན་འགྱུར་བ་ཁྱོན་ནས་གཏོང་དགོས་ཀྱི་མི་འདུག་ཟེར་གི་ཡིན། ངས་འོ་དེ་ངེད་ཀྱི་དེ་ཁྱད་པར་གཅིག་རེད་ཤག་བྱས་ཙང་ངེད་ཀྱི་བསམ་ན་ད་ངེད་ཀྱི་ད་དེ་སྐད་ཆ་གནས་ཚུལ་གསར་བ་གང་ཡང་མ་རེད། ད་ཌོ་ནལ་ཊམ་འདྲ་བ་ཡིན་ན་ངེད་ཀྱི་བསམ་ན་ད་ང་ཚོ་ཚང་མ་མིག་གཉིས་ཡོད་རེད། ཚང་མ་མཐོང་གི་འདུག་སྐད་ཆ་བཤད་སྐད་ཆ་གོ་གོ་རེད། ཞེ་དྲག་གི་གཞི་རྩ་དེ་མི་འདུག་ད་ཁོ་རང་གི་ད་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་བ་དང་གཅིག་གྱུར་རོ། ད་ཌོ་ནལ་ཊམ་ལབ་ན་ད་ཨོ། སྐར་མ་ལྔ་བརྒྱ་བཤད་ར་ཨོ་ང་མེ་ཌི་ཁེར་སྐོར་ལ་ཧ་གོ་ཡོད། མེ་ཌི་ཁེར་དཀའ་ངལ་ཚང་མ་ངས་སེལ་ཐུབ་ལབ་ད། སན་ཌར་སི་འདྲ་བོ་བྱས་ན་ཁོ་རང་གི་ད་ལོ་སྤར་ཡ་དེ་བསམ་བློ་བཏང་ན་མི་མང་པོ་ཅིག་དགའ་གི་མ་རེད། ཡིན་ནའི་རྒྱུ་མཚན་ཐོག་ནས་བཤད་ན། ལོ་དེ་སྤར་ན་ཨ་ནི་མི་མང་ལ་དེ་ཁ་ལོ་ད་དེ་བང་མཛོད་ཅིག་ཡོད་རེད་བ། ད་རི་ཊ་ཡར་མེན་ཊི་ཕན་ཌི་དེ། རེད། དེ་རྒྱབ་སྐྱོར་ད་དེ་སྐད་ཆ་ཞིབ་ཕྲ་ཆགས་ཡ་ད་ངེད་ཀྱི་དབྱེ་བ་དེ་མཐོང་གི་འདུག་ད། དེ་སྲིད་ཇུས་ཀྱི་ཐོག་ནས་གནད་འགག་དེ་ཚོ་ལ་བབས་ན་ཌོ་ནལ་ཊམ་གྱིས་ག་ག་གི་གཞི་རྩ་དེ་ཧ་གོ་ཡོད་ན་བསམ་གྱི་འདུག་ད། དེ་རེད་འདུག་ད་དེའི་སྐོར་ལ་ཡང་ཁོ་ཆབ་སྲིད་ཀྱི་ཁྱོན་ཡོངས་ཀྱི་ལྟ་སྟངས་འདྲ་བོ་ར་དེ་འདྲ་ཞིག་ཡིན་ནའི་ད་འོང་། ཁོ་གཉིས་ཕྱོགས་ནས་འོང་མ་འདྲ་བ་གཅིག་ཟེར་གི་ན་འདྲ་འོང་། གཅིག་གིས་ཏོག་ཙམ་ཁྱད་པར་ཡོད་བསྡད་རྒྱུ་འདྲ་བོ་གཅིག་ང་ཚོ་ད་ལྟ་ད་དབྱིན་ཇིའི་ནང་ནས་ཨི་མི་གྷི་རེ་ཤན་ཟེར་བ་ད་ཕྱི་ལོགས་ནས་སླེབས་བསྡད་རྒྱུ་ད་ང་ཚོ་འདྲ་བོ་ར་བ་ཕྱི་ལོགས་ནས་གཅིག་གིས་ནང་མི་དང་འདྲ་ཚོ་ཁ་ཤས་ཀྱིས་ཁྱོ་ག་འཐེན་གི་རེད། ཁ་ཤས་སྐྱེ་དམན་འཐེན་གི་རེད། ཁ་ཤས་སྤུ་གུ་འཐེན་གི་རེད། སྐྱབས་བཅོལ་བྱེད་ག་དེ་ཚོ་གི་ཐོག་ནས་ལྟ་སྟངས་འདྲ་བོ་དེ། ཌོ་ནལ་ཊམ་གྱི་རྦད་དེ་ལྟ་སྟངས་རྦད་དེ་འཕྲིན་གཏོང་ག་འདྲ་བོ་ཞིག་དང་། ཌོ་ནལ་ཊམ་གྱི་ཡིན་ན་དེ་ཚོ་དམིགས་བསལ་གྱི་ལོ་རྒན་གོག་དེ་ཚོ་ཁ་ཤས་ཀྱི་ཕྱི་རྒྱལ་ནས་པ་ཕ་མ་འཐེན་གི་འདུག་པ་ཕ་མ་དེ་ལོ་རྒན་གོག་དེ་ཚོ་འཐེན་དགོས་མ་རེད་ཟེར། བེད་སྤྱོད་ཡོད་མ་རེད། ཕར་རྐྱང་རྐྱང་སྤྲད་བསྡད་ཡ་རེད་ཟེར་དེ་འདྲ་བོ་འདུག་དེ་ལ་འདི་ལ་ཨིན་ཇི་ཐོག་ནས་ chain migration རེད་ཅེས། ཨོ། chain migration ད་སོ་སོ་གི་ད་ཁྱོ་ག་སྐྱེ་དམན་དེ་སོ་སོ་སྤུ་གུ་ཡིན་པ་བྱས། ད་སོ་སོ་གི་ཨ་ཞང་དང་སྤོ་བོ་རྨོ་མོ་དང་དེ་ཚོ། རེད་རེད། དེ་འཐེན་མི་ཆོག་ཟེར། ཨ་ནི་དེ་མ་ཚད་ཌོ་ནལ་ཊམ་གྱི་ད་ལྟ་ད་ཉེན་ཁ་ཚ་ཤོས་ཟེར་གི་ན་འདྲ། དབྱིན་ཇིའི་ཐོག་ནས་ radical idea ཟེར་གི་འདུག་པས། དེ་འདྲའི་འདྲ་བོ་གཅིག་ག་རེ་འདུག་ཟེར་ན། ད་ལྟ་ཨ་རི་གི་རྩ་ཁྲིམས་ནང་ལ་ང་ཚོ་ amendment ཟེར་གི་འདུག་དེ་འདྲའི་ amendment 14th amendment ཟེར། གྲོས་འཆར་དང་གྲོས་ཆོད་ཀྱི་བསྐྱར་བཅོས་ཟེར་ར། ད་ཨ་རི་གི་རྩ་ཁྲིམས་ཀྱི་ནང་ནས་བསྐྱར་བཅོས་ཟེར་གི་ར། ད་འགྱུར་བ་གཏོང་རྒྱུ་དོན་ཚན་14པ་དེ་ནང་ལོགས་ལ་ག་རེ་ཡོད་ཟེར་ན། མི་གང་འདྲ་ཡིན་ཀྱང་ཁྱོད་རང་ཨ་རི་གི་ཡིག་ཆ་ཡོད་ཀྱང་འདྲ་མེད་ཀྱང་འདྲ། ཁོ་ཁྱོད་རང་ལུང་པ་འདི་ལ་སླེབས་ནས་ལུང་པ་འདི་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན། སྤུ་གུ་དེ་ཨ་རི་ལ་སྐྱེས་པ་ཡིན་ན་སྤུ་གུ་དེ་རང་བྱུང་གི། ད་ཨ་རི་ས་ལ་རོ། ཨ་རི་གི་ས་ཆ་འདི་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན། མི་དེ་རང་བྱུང་གི་ཕ་མ་ལ་ཡིག་ཆ་ཡོད་མེད་མ་བལྟས་པའི་སྤུ་གུ་དེ་རང་བྱུང་གི་ཨ་རིའི་མི་ཆགས་འགྲོ་གི་རེད་ལབ་ཡ་དེ་ཨ་རིའི་རྩ་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་ནང་ལ་ཡོད་རེད། སོ་སོ་གི་ཐོབ་ཐང་རེད་རེད་རེད། དེ་བདེན་པ་རེད། ཌོ་ནལ་ཊམ་འདྲ་བོ་ཡིན་ན་ཁོ་སྲིད་འཛིན་འཁེལ་ཚར་ན་ཁོ་དེ་རྦད་དེ་མེད་པ་བཟོ་གི་ཡིན་ཟེར་གི་འདུག་ད་དེ། ད་དཔེ་དངོས་གནས་ད་དེ་ད་མི་ཚང་མ་གིས་དེ་ལབ་དགོས་མ་རེད་ད། ད་ག་འདྲ་ཁྲིམས་ལ་དོ་སྣང་སྤྲད་མཁན་ཞིག་དང་ཁྲིམས་སྐོར་ལ་དེ་འདྲ་ལྟ་བསྡད་མཁན་ཡིན་ན་དེ་ལབ་རྒྱུ་དེ་དཔེ་ཚབས་ཆེ་པོ་ཞེ་པོ་ཞིག་ད་ཁོ་དེ་ག་ཅིག་ལབ་ཡོད་ན་རྒྱུ་མཚན་ག་ཡིན་ན། ད་དེ་ཁོ་རང་འོས་རག་ཡ་ཆེད་དུ་ཡིན་གྱི་ར། དེ་རེད། ཡིན་ནའི་ལས་ད་དེ་ཁོ་ལ་ཨ་ནི་ཌི་སན་ཊི་སི་འདྲ་བོ་ཡིན་ན། དེ་འདྲ་བོ་ཡིན་ན་ཁོ་དེ་འདྲ་བྱེད་ས་མ་རེད། དེ་མེད་པ་བཟོ་ས་མ་རེད། ཡིན་ནའི་ལས་ད་དུང་ཤར་ཕྱོགས་ཀྱི་ཐོག་ནས་ལ་ཤར་ཕྱོགས་སླེབས་མཁན་དེ་ཚོ་གི་ལ་ལྟ་སྟངས་དེ་ཌི་སན་ཊི་སི་ཡིན་ན་ལས་འོ་ཙི་ངན་པ་འདུག་དཔེ་ཆ་ཡིན་ན་ཁོ་རང་གི་མངའ་སྡེ་ནང་ལོགས་ལ་ཟ་ཁང་ཅིག་ཡོད་པ་དཔེ་ཆ་བཞག་ཟ་ཁང་དེ་གི་ལས་ཀ་ལས་མཁན་ཁ་ཤས་ཀྱིས་ཡིག་ཆ་མེད་པ་ཡིན་ན་ཟ་ཁང་གི་སྦྱིན་བདག་དེ་ལ་ཆད་པ་བཅད་ཡ་འདུག་དེ་འདྲའི་གི་ད་གང་ལྟར་ཀྱང་ ཡིག་ཆ་མེད་མཁན་དེ་ཚོ་ལས་ཀ་མ་རག་ཡ། ཡིག་ཆ་མེད་མཁན་དེ་ཚོ་ཕ་ལོ་རི་ཌ་ལ་བསྡད་མ་ཐུབ་ཡ། ཨ་རིར་ཁོ་རང་གནས་མ་ཐུབ་ཡ་ཆེད་དུ་ཁྲིམས་འཆར་མང་པོ་ཞིག་ཌི་སན་ཊི་སི་ཁོ་རང་བཟོ་གི་འདུག་ད་དེ་སྐོར་ལ་ཁྱད་པར་སྙན་ཆ་ཁྱད་པར་ཏོག་ཙམ་ཡོད་པ་ཅིག་སྙན་ཆ་ཞུ་སྟངས་ཁོ་རང་བཤད་ཆོག་གི་ཐོག་ནས་ལྟ་སྟངས། སྤྱིར་བཏང་རེད་རེད་ད། ངན་པ་རེད་འདུག་རེད་རེད་རེད། རྒྱུ་མཚན་ཡག་པོ་འདུག་སྤྱིར་བཏང་གི་སྤྱི་མཐུན་ཚོགས་པ་ལབ་ན་རི་པབ་ལི་ཀན་གྱི་ལངས་ཕྱོགས་གཅིག་ག་རེ་ལབ་ན་ཨི་ལི་གལ་ཨི་མི་གྷི་རེན་ཊི་ལ་ད་མི་ཁ་ཤས་ད་ཤོག་གུ་མེད་ནས་དེ་ལ་ཨ་རི་སླེབས་ཡ་དེ་ཚོ་ཁོང་ཚོ་མུ་མཐུད་ནས་ད་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་མ་རེད། ངོ་རྒོལ་ཡོད་ལབ་ཀྱི་འདུག་བ། རེད། ད་སྤྱིར་བཏང་ཌོ་ནལ་ཊམ་འདྲ་བ་ཡིན་ན་ཕལ་ཆེར་འདི་ལབ་ཀྱི་ཡོད་ཀྱི་རེད། ད་སྔོན་མ་ང་ཚོ་ཁྲོམ་གོ་ཡ་ཡོད། ད་ཡིན་ན་མང་པོ་ཞེ་དྲག་ད་ངས་ཧ་གོ་མེད། རྒྱ་ནག་ནས་ད་ཕྲུ་གུ་སྐྱེ་འགྲོ་ཡོད་རྒྱུ་ཨ་ཅག་དང་ཨ་མ་ལགས་མང་པོ་ཅིག་གནམ་གྲུ་ནང་བཞོན། རེད་རེད་རེད། ཁོང་ཚོ་ཨ་རི་ལ་ཕྲུ་གུ་སྐྱེ་ག་སླེབས་ཡོད་ལབ་ཀྱི་འདུག་རེད་རེད། རྒྱ་གར་གྱི་ཉ་རྒན་དེ་འདྲ་སླེབས་ཀྱི་འདུག་དེ། རྒྱ་ནག་དང་རྒྱ་གར་ཡོད་སྲིད་ཀྱི་ད་ལུང་པ་ཧ་རི་ནས་ད། ད་འདི་ཆའོ་གཅིག་ནས་བསམ་བློ་བཏང་ན་འདི་རེད། ཡང་ཁ་ཤས་སོ་སོ་སྙིང་རྗེ་དཀའ་ལས་རྒྱག་ནས་ད་ཨ་རི་ལུང་པ་ལ་ད་བྲོས་ནས་སླེབས་རེད་བ་ད། རེད། ཡིན་ཨི་ལི་གལ་རེད་དེ་ཡིན་ནས་དཀའ་ལས་རྒྱག་དགོས་རེད། དེ་ཟ་ཁང་ལས་ཀ་བྱས་ནས་ཁྲལ་སྤྲད། ཕྲུ་གུ་དེ་ཡིན་ནས་ད་ཐོབ་ཐང་སྤྲད་དགོས་རེད་བ། ཕྱོགས་གཉིས་ཀས་བསམ་བློ་བཏང་ན་ཕྱོགས་གཅིག་བསམ་བློ་བཏང་ན་དེ་ཡག་པོ་མི་འདུག་ཡང་ཕྱོགས་གཞན་པ་བསམ་བློ་བཏང་ན་ཡག་པོ་འདུག་ད་ཡིན་ནའི་ད་འདི་ཌོ་ནལ་ཊམ་གྱི་དམིགས་བསལ་གྱི་སྲིད་བྱུས་རེད་བ། རེད་རེད། ད་དེ་ཚོ་གི་འདུག་ཁྱོད་རང་ལ་ཆབ་སྲིད་ཀྱི་ཐོག་ནས་འདུག་ལེགས་པའི་ཆ་འདུག་ཡག་པའི་ཆ་འདུག་སྡུག་པའི་ཆ་ཚང་མ་འདུག་ཡ། དེ་འདྲ་འགྲོ་སྟངས་དེ་འདྲ་བོ་རེད་ཤག་ཨ་ནི། ཡ་ད་ཌི་སན་ཊི་སི། རྒྱ་ནག་གི་ཐོག་ལ་ལྟ་སྟངས་ག་འདྲ་འདྲ་བོ་འདུག་ཁྱོད་ལྟ་ན། ད་རྒྱ་ནག་ཟེར་ན་ད་ང་ཚོ་གསལ་པོ་རེད་བ། ད་ཌོ་ནལ་ཊམ་ལྟ་བུ་ཡིན་ན། ཉི་མ་གཅིག་ཞི་ཅིན་ཕིང་གིས་ད་མཉམ་དུ་སྐད་ཆ་བཤད་ནས་ཨ་ཞེ་པོ་འཆམ་པོ་ཡིན་རེད་བསམ། ཡ་ཆོག་ཉི་མ་ད་ངས་སྤྱིར་བཏང་བསམ་བློ་བཏང་ན། ཁོ་རང་ད་ངས་སྔོན་ལབ་རྒྱུ་ད་ཆབ་སྲིད་ཀྱི་ལྟ་བ་གི་ད་གཞི་རྩ་དེ་ཤེས་ཀྱི་མེད་ནས་ད་ཞེ་པོ་མཁས་དབང་མེད་ནས་ཁོ་རང་གི་རྡོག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 ་བཤད་དགོས་དེ་བཤད་ཀྱི་འདུག་བ། སར་ཌོ་ནལ་ཊམ་ལ་ཡིན་པས། ཨོ་ཌོ་ནལ་ཊམ་ད་ཁོ་རང་འགྲོ་བྱས་ན་ད་ད་ལྟ་ང་ཚོ་ཉི་མ་སྐད་ཆ་བྱས་པ། ད་ཚོང་འབྲེལ་གྱི་ཐོག་ནས་རྒྱ་ནག་གི་ཅ་ལག་ཨ་རིར་སླེབས་དུས་ད་ཁྲལ་མཐོ་རུ་བྱས་རེད་ཡོད་རེད། ག་ཅི་ལབ་ན་ཨ་རི་གི་ད་ཅ་ལག་བཟོ་གྲྭ་དེ་ཚོ་གྱོང་རག་གི་འདུག་རྒྱ་ནག་གི་ཅ་ལག་གོང་ཁེ་པོ་དེ་དེར་སླེབས་ང་ཚོ་གྱོང་རག་གི་འདུག་ལ། ད་དེ་སྐད་ཆ་བཤད་དགོས་ཡ་དེ་ཚོ་རེད། དངོས་གནས་རྒྱུ་མཚན་ཡོད་རེད། བདེན་པ་ཡོད། བདེན་པ་དོན་དུ་ལྡན་པའི་ཐོག་ནས་ཡོད་རེད། ཨ་ནི་འོས་ཤོག་ཐོབ་དགོས་རེད་བ། ད་ཡང་ཀོ་ཝིད་ཀྱི་སྐོར་ལ་ཡང་དེ་སེན་སི་ཊིབ་ཡོད། ད་ཡང་། Chinese Corona, China Virus ཅེས་ཅེས་མང་པོ་ལབ་ཀྱི་འདུག་ཏོག་ཏོག་སྐོར་ཁ་ཐུག་སྐོར་ལབ་ཀྱི་འདུག་སོ་ད་ཡང་འདི་གི་ཕྱོགས་གཅིག་ལྟ་ན་དངོས་གནས་རེད། རྒྱ་ནག་བྱུང་རེད། རྒྱ་ནག་ལ་ཁ་གཏད་བཅག་རེད། ཕྱོགས་གཞན་པ་ལྟ་ན་ཡང་China Coronavirus ལབ་ར། ང་ཚོ་ག་རེ་མི་ཨེ་ཤི་ཡན་མི་རིགས་གཞན་པ་དེ་ཚོ་རྒྱ་ནག་རྒྱ་མི་རེད་བསམ། ཁོ་གི་ཨ་ནི་ཁ་ལོ་ད་anti Asian racism ལབ་ར། ད་ང་ཚོ་མི་ ཨེ་ཤི་ཡ་ཚང་མ་ལ་ཅིག་མ་དགའ་ཡ། ཅིག་དབྱེ་འབྱེད་ཀྱི་ད་དབྱེ་འབྱེད་ཀྱི་རྙོག་དྲ་དང་མི་ཁ་ཤས་གདོང་བྱས། ད་འདི་ད་ངེད་ཀྱི་ད་ཌོ་ནལ་ཊམ་གྱི་ད་ང་ཚོ་མཐོང་མྱོང་ཡོད་རེད། བྱུང་མྱོང་རེད། ད་ཌི་སན་ཊི་སི་འདྲ་ཡིན་ན་ད་ཁོ་རང་མངའ་སྡེ་གཅིག་གི་བློན་ཆེན་རེད། རྒྱལ་སྤྱི་གི་ད་ག་ལབ་རེད། ཉམས་མྱོང་འདྲ་བོ་ད་ལ་ནས་སྐད་ཆ་བཤད་འདུག་ཇི་ལྟར་གོ་མ་སོང་། ཁྱེད་རང་བསམ་ན་ག་རེ་འདུག་དེ་རེད། ད་ངས་ཌོ་ནལ་ཊམ་གྱི་ཐོག་ནས་འདྲ་བོ་འདྲ་བོ་རེད་ཤག་ངས་ད་དང་ང་འདྲ་བོ་ཡིན་ན་ངས་ལས་སླ་བོ་ཞིག་འདང་ཞིག་བརྒྱབ་པ་ཡིན་ན། ཁ་གི་དཔེ་ད་རྒྱ་ནག་ལ་ཁ་གཏད་གཅོག་གི་རེད། ཅིག་བཟོ་གི་རེད་ལབ་ཡ་དེ་སྙིང་ཆག་གི་ལབ་གི་ཡོད་པ་བྱས། དེ་མ་ཚད་གི་ད་འདོད་ཁ་གི་ལབ་ཡ་དེ་ཌོ་ནལ་ཊམ་གི་མང་ག་བྱས། ལག་ལེན་བསྟར་ཡ་དེ་ཌི་སན་ཊི་སི་གི་ངན་གི་འདུག་དྲན་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་ཌོ་ནལ་ཊམ་ཡིན་ན་ཁྱོད་རང་ལབ་ཡ་དེ་རེད། ང་ཚོ་མི་ཧ་གོ་རེད། ཆའི་ན་ཆའི་ན་རྒྱ་མི་ཁ་གཏད་གཅོག་གི་ཟེར་མང་པོ་ཞིག་ལབ་རེད། ཡིན་ནའི་ལས་མ་རྩ་སྟེང་གི་ཁོ་རང་སྲིད་འཛིན་ཡིན་བསྡད་པའི་སྐབས་སུ་ལོ་4་སྐབས་སུ་ལ་རྒྱ་ནག་ས་ནས་རྦད་དེ་ཌོ་ལར་7་བི་ལི་ཡན་ཟེར་ད་དེ་འདྲའི་མང་པོ་ཞིག་ཁོ་རང་གི་མགྲོན་ཁང་དེ་ལ་ཁོང་ལ་སྤྲད་གི་ཡིན་ཟེར། ཁོང་ལ་གཞི་བཞག་ནས་ལེན་བསྡད་དང་དེ་འདྲའི་བཟོ་ད་ཁོ་རང་འབྲེལ་བ་བཟོ་བསྡད་གི་དང་དེ་གཅིག་རེད། ཡིན་ན་ད་དེ་ནི་འཇོག་མང་པོ་མ་འགྲོ་ཅིག་ཌི་སན་ཊི་སི་འདྲ་བོ་ཡིན་ན། ཁོ་རང་གི་ད་ལྟ་ཕ་ལོ་རི་ཌ་ནང་ཁོ་རང་ད་ལྟ་ཕ་ལོ་རི་ཌ་མངའ་སྡེ་དེ་གི་ག་ཝར་ནར་ཡིན་པ་སོང་ཙང་དེའི་ནང་ལོགས་ལ་ཕ་ལོ་རི་ཌ་གི་ས་ཆ་གལ་ཆེ་བ་དེ་ཚོ་གནམ་གྲུ་ཐང་འདྲ་བོ་དང་ཨ་ནི་བཟོ་གྲྭ་ཆེན་པོ་ཡོད་ས་དང་དམག་སྒར་ཡོད་ས་དེ་འདྲ་ལ་རྒྱ་མི་གི་རྒྱུ་ཆེན་པོ་དེ་འདྲ་གི་ས་ཆ་མང་པོ་ཉོ་གི་ཡོད་ས་ར། དེ་ཚོ་ཚང་མ་ཉོ་མ་ཆོག་ཡ་བཟོ་བཀག་ཡ། རྒྱ་མི་གི་ས་ཆ་ཉོ་མ་ཆོག་ཡ། རྒྱ་མི་གི་བཟོ་གྲྭ་རྒྱག་མ་ཆོག་ཡ། དེ་འདྲའི་མང་པོ་ཞིག་བཟོ་སོང་། ཁང་པ་ཉོ་བཅུག་མེད་ཟེར། ཁང་པ་ཉོ་བཅུག་མེད་ཟེར། ཕ་ལོ་རི་ཌ་མངའ་སྡེ་གི་དེ་འདྲའི་མང་པོ་བཟོ་སོང་། དེ་འདི་ཚང་མ་རྒྱ་མིའི་ཐོག་ལ་སྙིང་ཆག་རྒྱ་མིའི་ཐོག་ལ་ལྟ་སྟངས་དེ་ངན་པོ་བྱས། ཡིན་ནའི་ལས་མ་རྩ་མ་གི་དངོས་གནས་དོན་དངོས་སུ་ཆགས་གི་རེད་ལ། ད་ལྟ་ཕ་ལོ་རི་ཌ་མངའ་སྡེ་གི་བློན་ཆེན་དེ་གི་ལག་ལེན་བསྟར་ཡ་མང་ག་འདུག་བསམ་སོང་། དེ་འདྲའི་ཞིག་ངས་དྲན་བསྡད་གི་འདུག་ཡིན་ནའི་ད་ཡིན་ནའི་སོ་སོ་ཚང་མ་དེ་མགོ་ལ་ཅིག་ཅིག་ཡོང་ཤེས་ཤིག་བྱས་ནས་ལྟ་སྟངས་མ་འདྲ་བ་ཡོད་ཆོག་པ་རེད་བ། རེད་རེད་རེད། ད་ང་རང་གི་ལྟ་ཚུལ་འདྲ་བོ་དེ་འདྲ་ཞིག་ད་འདི། རེད། ད་དེ་ཡག་པོ་འདུག་ད་གཞན་པ་གཅིག་འདུག་ང་ཚོ་དེ། གཞན་པ་ད་ ཨ་རི་ལ་ཨ་རི་ནང་འཁྲུག་ལ་ཆབ་སྲིད་ནང་ན་ཡང་སྙན་གྲགས་ཚ་ཤོས་དེ་མེ་མདའ་སྐོར་དེ་རེད་བ། དེ་སྐོར་ལ། ག་རེ་འདུག་དེ་སྐོར་ལ། ད་དེ་སྐོར་འདི་རེད། དམར་ཤོག་གི་དམར་ཤོག་ལ་དེ་ད་ང་དམར་ཤོག་ལ་ཚིག་ཤོར་ཏེ། སྤྱི་མཐུན་ཚོགས་པ་གི་ལངས་ཕྱོགས་དེ་སྤྱིར་བཏང་གི་Second Amendment ལབ་ཀྱི་འདུག་ཨ་རི་གི་བཅའ་ཁྲིམས་ནང་ལོགས་ནས་ད་དོན་ཚན་གཉིས་པ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། ད་སོ་སོ་མི་སྒེར་པ་ཅིག་ཡིན་ནའི་སོ་སོ་དེ་ས་ཁ་ལོག་ད་སོ་སོ་སྐྱབས་ཐུབ་ཡ་ཆེད་དུ་ཁ་ལོག་རེད། མེ་མདའ་དེ་ཉར་ཡ་དེ་དཔེ་ཐོབ་ཐང་གལ་ཆེན་པོ་བརྩི་གི་འདུག་བ། དེ་རེད། ད་ཨ་རི་གི་ནང་ལོགས་ལ་ཁྱོད་རང་གི་གང་ལ་གསུངས་པ་ནང་བཞིན་ཨ་རི་གི་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་གཉིས་པ་དེ་གི་ག་ལབ་གི་རེད་ཟེར་ན། མི་ཚང་མ་གི་མེ་མདའ་ཁུར་ཆོག་གི་ཡོད་ཟེར་ཡ་དེ་རེད་བ། ད་རྩ་ཁྲིམས་གི་ཐོབ་ཐང་ཁྱོད་རང་གི་ཐོབ་ཐང་རེད་བ། རེད་རེད། ཨ་ནི་དེ་ལབ་གི་རེད། ཡིན་ནའི་ལས་དེང་སང་ཟེར་གི་ན་འདྲ། ད་ཨ་རི་ལ་བཞུགས་མཁན་མང་པོ་ཞིག་ཧ་གོ་རེད། ཨ་རི་ལ་དཔེ་དེ་ག་དུས་ཡིན་ན་སློབ་གྲྭ་ནང་ལ་མེ་མདའ་རྒྱག་རེད་བྱས། རེད། མི་མང་འཛོམས་ས་ལ་མེ་མདའ་རྒྱག་མེ་མདའ་གི་དཔེ་མི་60་70་བསད་ཞུས། ད་ཨ་རི་ནང་བསད་ཆེ་ཤོས་དེ་རེད་བ། དེ་དཀའ་ངལ་དེ་ཡོད་རེད། རྙོག་དྲ་དེ་ཡིན་དུས་ཙམ་པ་གང་ལྟར་ཀྱང་ཌོ་ནལ་ཊམ་ཡིན་ན་དེ་མགོ་ལ་ད་ལྟ་སྟངས་དེ་ཏོག་ཙམ་གུ་ཡངས་ག་འདྲ་བོ་འདུག་དྲན་གི་འདུག་སྤྱིར་བཏང་ཁོ་རང་གཉིས་ཆ་ལ་ད་མེ་མདའ་དགོས་གི་རེད། མེ་མདའ་བཀག་ཆོག་མ་རེད་ལབ་ཡ་དེ་ཡིན་པ་ཅིག་ད་དེ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ལྟ་བ་འདྲ་བོ་དེ་རེད་བ། རེད་རེད། ཡིན་ནའི་ཌོ་ནལ་ཊམ་འདྲ་བོ་ཡིན་ན་ཁོ་ག་རེ་ཁས་ལེན་བྱེད་ཀྱི་འདུག་ཟེར་ན། མི་ཚང་མ་ལ་མེ་མདའ་འཁུར་ཡ་གི་ཐོབ་ཐང་དགོས་གི་རེད། མེ་མདའ་འཁུར་མི་ཆོག་ཡ་བཟོ་ཡ་ཡོད་མ་རེད། ཡིན་ནའི་ལས་ཁྱོད་རང་འདྲ་བོ་ཞིག་དཔེ་ཆ་བཞག་ན་མེ་མདའ་ཉོས་ན་ཁྱོད་རང་རྒྱབ་ལྗོངས་དེ་ཚེ་མི་ནང་བཞིན་ནས་མི་ཡག་པོ་རེད་འདུག་བས། ཨ་ལས་མེ་མདའ་ཐོག་ནས་མེ་མདའ་ཞིག་ལག་པར་ཡོད་ན་འདྲ་མི་འདྲ་འདུག་ག་བྱེད་ས་རེད་ཟེར། Background check ཟེར་རོ། ཨ་ནི་ཅིག་ཅིག་སྨན་ཁང་ནང་ལ་བརྟག་དཔྱད་བཟོ་གི་ན་ཀླད་པ་དེ་ཚོ་ཏག་ཏག་འདུག་མི་འདུག་ཟེར། དེ་རེད། ལོ་ཚད་དང་པོ་རེད། ལོ་ཚད། ཨ་ནི་ཁ་ལོ་སེམས་པ་ཏག་ཏག་མེད་རྒྱུ་དེ་ལ་ཞིབ་འཇུག་བཟོ་གི་རེད་ལབ་ཡ་དེ་ཌོ་ནལ་ཊམ་གིས་ངོས་ལེན་བྱེད་ཡོད། དེ་ཡག་པོ་རེད། དེ་ཡག་པོ་རེད་བ། དེ་ནས་ཌི་སན་ཊི་སི་གི་ཧང་སང་ཡ་གཅིག་ལ། དཔེ་ཆ་བཞག་ན་ད་ལྟ་ཕློ་རི་ཌ་གི་ཁྲིམས་ཀྱི་ནང་ལོགས་ལ་ཁྱོད་མེ་མདའ་ཉོ་དགོས་ཀྱི་ན་མེ་མདའ་མ་ཉོ་སྔོན་ལ་མེ་མདའ་འཁུར་ཆོག་ཡ་གི་ཆོག་མཆན། ད་ང་ཚོ་མོ་ཊ་གཏོང་དགོས་ན་མོ་ཊ་གཏོང་ཡ་གི་ལའི་སེན་སི་དགོས་ར། བྱས་ཙང་། མེ་མདའ་འཁུར་ཆོག་ཡ་གི་ལའི་སེན་སི་པར་མིཊ་དགོས་ར། དེ་བྱས་ཨ་ནི་མེ་མདའ་མ་འཁུར་སྔོན་ལ་མེ་མདའ་དེ་ཚོ་ཅིག་གིས་མེ་མདའ་འཕེན་གི་ཡིན་ན་ཡག་པོ་འཕེན་ཤེས་པ། མདེའུ་དེ་ཚོ་ཡག་པོ་བཟོ་ཤེས་པ། བདེ་འཇགས་ཆེད་དུ་མང་པོ་བཟོ་ཤེས་དགོས་གི། དེ་ཚོ་ཁོ་རང་དགོས་གི་མ་རེད། ཨ་ལས། ད་རིང་རང་ཚོང་ཁང་ལ་འགྲོ་ནས་མེ་མདའ་ཉོ་ན་ཉོ་ཆོག་རེད། ད་ལྟ་རང་ཁྱོད་རང་མེ་མདའ་ཉོ་དེ་བཟོ་དགོས་ཀྱི་འདུག་ལ། ད་ལྟ་དེ་ཁྲིམས་དེ་ཆོག་ཏུ་མི་འདུག་ཡིན་ནའི་ཌི་སན་ཊི་སི་དེ་འདྲ་ལབ་འདུག་ད་ངས་སྐད་ཆ་བསམ་ན་ཁོ་རང་གི་ད་འོས་རག་ཡ་ཆེད་དུ་རེད་ཟེར་གི། ད་གང་ལྟར་ཀྱང་ཁོ་རང་འོས་རག་ཡ་ཆེད་དུ་ཡིན་ན་ད་དངོས་གནས་སེམས་གཏིང་ནས་དྲན་གི་ན་གང་ལྟར་ཁོ་མེ་མདའ་ཉོ་མཁན་ཡིན་ན་སག་སི་ཉོ་ཐུབ་དགོས་རེད། རྙོག་དྲ་དགོས་མ་རེད། དེ་མ་ཚད་གི་མེ་མདའ་རྦད་དེ་ང་ཚོ་ད་མེ་མདའ་ཐུང་ཐུང་དེ་མེད་པ་ཅིག་མེ་མདའ་རྦད་དེ་རིང་པོ་དེ་འདྲ་འདུག་རྦད་དེ་གཅིག་འཕེན་དེ་དམག་མི་ཡི་མེ་མདའ་འདུག་རྦད་དེ་50་60་འཕེན་ཆོག་ཤུགས་ཆེན་དེ་འདྲའི་ཉོས་ན་འགྲིག་གི་རེད། སོ་སོ་གི་ཐོབ་ཐང་རེད་ཟེར་དེ་ལབ་གི་འདུག་ད་དེ་མགོ་ལ་ལྟ་བ་ཤུགས་ཆེན་པོ་ཡིན་འདུག་ད་ངས་བསམ་ན་ད་ལྟ་བ་ད་ང་ཚོ་ད་ལྟ་ཕྱིན་དུ་རྒྱལ་བ་ལྡབ་འགྱུར་བ། རྒྱལ་ལྡབ་འགྱུར་བ། ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་གི་ད་དངོས་གཞི་ད་མ་རེད། སྔོན་འགྲོ་གི་ད་འོས་བསྡུ་དེ་འགྲོ་ར། ཨའི་ཝ། ཨའི་ཝ་དང་ནིའུ་ཧེམ་ཤར་ད་ཟླ་བ་5་ནང་ལ་ཧ་གོ་ད། ཁོང་ཚོ་གིས་ད་འོ་དེ་འོས་བསྡུ་མ་སླེབས་སྔོན་ལ་བགྲོ་གླེང་བྱེད་རོགས། རེད། 100%་ད་ལྟ་ཁྱེད་རང་དང་ང་ཚོ་སྐད་བཤད་རྒྱུ་གཅིག་པ་གཅིག་རྐྱང་དེ་བརྗོད་གཞི་དེ་ཚོ་སླེབས། མེ་མདའ་སྐོར་ལ་སླེབས་རེད། ཨ་ནི་ད་ལྟ་Medicare, Social Security, Ukraine སྐོར། རྒྱ་ནག་སྐོར་ལ་སླེབས་རེད། ཨ་ནི་ད་ལྟ་ང་ཚོ་crime, I mean immigration སྐོར་ལ་བཤད་ཡིན་པ། ད་crime དང་abortion སྐོར་ལ། ད་ང་གཉིས་ཚང་མ་བཤད་བཞག་པ་ཡིན་ན་ནི་དེ་ཤེས་ཚར་བའི་འགྲོ་ལུགས་མི་འདུག་ཟེར་ར་ལ་ཚར་བ། རེད་རེད། མ་ད་ཡིན་ནའི་ངས་བསམ་ན་རོ། ངས་བསམ་ན། ད་ལྟ་ང་ཚོ་ཧ་གོ་ཡ་ལ་རྣམ་པ་ཚོ་ཧ་གོ་ར། ད་ལྟ་འོས་ཚོད་དཔག་བྱེད་དུས་ཌོ་ནལ་ཊམ་ཨང་ཀི་དང་པོ་རེད་ཤག་རེད་ཤག་ཌོ་ནལ་ཊམ་ ཌི་སན་ཊི་སི་ཨང་ཀི་གཉིས་པ་སླེབས་འདུག་ད། བྱས་ཙང་། ཡིན་ནའི་ད་སྐད་ཆ་ད་ཏིས་ང་ཚོ་ཧ་གོ་ཡ་ལ་ཌི་སན་ཊི་སི་གི་འོས་བསྡུ་གི་ད་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་ཏིས་རྙོག་དྲ་འདྲ་བྱུང་དེ་ཁ་ཅིག་ན་ཁོ་རང་གི་འདི་ག་གི་ཏིས་ཡར་མ་སླེབས་ཐུབ་སླེབས་མ་ཐུབ་དུས་ཨ་ནི་ཁོ་རང་གི་ཏིས་ཁ་ཤས་ལས་བྱེད་ཁ་ཤས་ཕུད། ཡིན་ནའི་ཁོ་རང་ངས་བསམ་ན། ཌོ་ནལ་ཊམ་གྱི་ཁ་གཏད་ཡག་པོ་ཅིག་རག་ཡོད་རེད་བསམ་གྱི་འདུག་རེད། ཁ་གཏད་སུ་ཡིན་ན་ཁ་གཏད་ཡག་པོ་ཡོད་ན་ཡག་པོ་འདུག་ཨ་ནི་སྤྱི་མཐུན་ཚོགས་པ་ཡིན་ནའི་མི་ད་ཡག་ཤོས་ཅིག་བདམས་ཐུབ་རེད་བ། རེད། ཁ་ཚིག་ང་ཚོ་ནི་སྤྱི་མཐུན་ཚོགས་པ་མ་རེད། དམངས་གཙོ་ཚོགས་པ་མ་རེད། ཡིན་ནའི་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དམངས་གཙོ་ཚོགས་པ་ཡིན་ནའི་རེད། 2024ལ་འོས་མི་ཐོབ་ཐུབ་མཁན་ཅིག་དགོས་རེད། ད་ཨ་རི་གི་སྲིད་འཛིན་ཁ་ལོ་ཐོབ་ཐུབ་མཁན་ཅིག་དགོས་རེད། ད་མང་ཅིག་ཁ་ལེགས་ལབ་ན་ཌོ་ནལ་ཊམ་ད་ཐེངས་མ་གཅིག་ཐོབ་རེད། ཐེངས་མ་གཅིག་ཤོར་རེད། ད་ཐེངས་མ་གཉིས་པ་འདི་ཡང་བསྐྱར་ཐོབ་ཐུབ་ཀྱི་རེད་པས། ད་འདི་དྲི་བ་གལ་གཅིག་རེད། ད་འོ་དེ་ད་ཡིན་ནའི་ད་ང་ཚོ་སྐད་ཆ་མང་པོ་བསྐོར་སོང་། དེ་རེད། དེ་ཡིན་ནོ་བཤད་ཐུབ་ས། ཡ་འོ་ད་ང་གཉིས་ཀྱི་དེ་རེད། ཐབས་ཤེས་འདྲ་བོ་དེ་དེ་བརྙན་འདི་གི་དམིགས་ཡུལ་འདྲ་བོ་དེ་ག་རེད་ཟེར་ན། ཌོ་ནལ་ཊམ་དང་ཌི་སན་ཊི་སི་ཁྱད་པར་ག་རེ་ཡོད་པ་དེ་ལབ་ཡ་དེ་རེད། ཨ་ནི་དེ་དང་ང་མཐའ་མ་ལ་ངེད་གཉིས་ང་འདི་ལ་ཉན་འགྲོ་ས་ད། ད་རྣམ་པ་ཚོ་གི་གཟིགས་མཁན་ཡིན་ན་གཟིགས་དུས་ད་ལྟ་འདི་ཟླ་བ་གི་ཕྱི་ཟླ་8པའི་གི་ཏ་རིག་23ལ་གཅིག་དེ་རེད་བ། སྤྱི་མཐུན་ཚོགས་པའི་གི་སྲིད་འཛིན་ལངས་མཁན་དེ་ཚོ་གི་བགྲོ་གླེང་རེད་བ། ཨོ་བྱས་ཙང་ལྟད་མོ་ཡོད་ད། ད་ཌོ་ནལ་ཊམ་སླེབས་གི་ཡོད་མེད་སྐོར་ཧ་གོ་མ་དེ་མགོ་ལ་ངས་ཁ་ཚོ་ད་ཊེ་ལི་གྷ་རམ་ནས་འགྲེལ་བཤད་མདོ་ཙམ་ཅིག་ཡོད་མ་དེ་རེད། འདི་མགོ་ལ་མགོ་ནས་ཡོང་རྒྱུ་བཤད་མི་དགོས་པ་བྱས་དེ་སྲིད་རེད་རེད་ས་སྲིད་བྱས་ཏེ་ཨ་ནི་དེ་མགོ་ལ་ཏ་རིག་23ལ་ཨ་ནི་དེ་མགོ་བགྲོ་གླེང་ལ་རྣམ་པ་ཚོ་ཡིན་ན་དེ་མགོ་ལ་ལྟ་འདོད་རེད་བ། ཨ་ནི་དེ་མགོ་ལ་ཡང་བགྲོ་གླེང་ལྟ་ཐལ་ཚར་གྱི་དེར་ཡང་ང་གཉིས་ཀྱི་བཤད་ཅིག་བྱས་ནས་ཀྱི་བི་ཌིའོ་གསར་བ་འདྲ་བོ་བཟོ་ཡ་རེད། དེ་འདྲའི་དགོས་ཀྱི་འདུག་ན་ང་གཉིས་བཟོ་གི་བཟོ་གི་རེད། རྣམ་པ་ཚོ་ཁ་རེ་ང་ཚོ་དེ་དྲི་བ་ཞིག་དྲི་བ་རེད་བ། ད་ཌོ་ནལ་ཊམ་དང་ཌི་སན་ཊིས་ད་འོས་མི་གཉིས་ལངས་མཁན་དེ་སྐོར་ལ་དབྱེ་བ་དཔྱད་དུས། དེ་དགའ་ཡ་དང་ཏིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་འདྲའི་འདུག་ཨེ་ནང་ལོགས་ལ་མེད་ན། གཞན་པ་དབྱེ་བ་ཞེ་དྲག་མི་འདུག་ཁྱད་པར་ཞེ་དྲག་མི་འདུག་མེད་ན། གཞན་པ་ཡང་རྣམ་པ་ཚོ་ཁ་ཤས་ཡང་ཌོ་ནལ་ཊམ་དང་ཌི་སན་ཊིས་གཅིག་པོ་མིན་པ་ཡང་ད་ལྟ་འོས་མི་ལངས་མཁན་ཁ་ཤས་ཡོད་རེད། ཁོང་ཚོ་ཡང་སྐོར་ལ་དོ་སྣང་བྱེད་ཀྱི་ཡོད་ན་ཅིག་རྣམ་པ་ཚོ་ག་རེ་བསམ་གྱི་འདུག་མ་ཅིག་བསམ་ཚུལ་མ་དྲི་རོགས་བྱེད་དང་ར། བྱས་ཙང་ལ་ཡང་། རེད། ཨ་ནི་ང་ཚོ་དེ་མིན་པ་བཤད་གཞན་པ་བརྗོད་གཞི་གཞན་པ་ང་ཚོ་ད་ལྟ་བསམ་བློ་མང་པོ་བཏང་གི་ཡོད། བརྙན་ཐུང་ག་རེ་དེ་དུ་ཨང་ཁ་སང་འདི་ལ་སོང་ཁ་སང་ཡང་ང་ངོ་ཤེས་པ་ཁ་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་དེ་སྔན་མ་ལ་ཁོ་རང་ཆབ་སྲིད་ཀྱི་མི་སྣ་ཞིག་རེད་མི་འདུག་ལྟད་མོ་འཁྲབ་མཁན་འདྲ་བོ་དེ་འདྲ་འདྲ་བོ་རེད་ཤག་དེ་སྐོར་ལ་བརྙན་ཞིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ཟེར་གྱི་འདུག་ཨ་ནི་རྣམ་པ་ཚོ་ལ་དེ་དྲི་བ་རང་ཡིན། ད་བྱས་ཙང་རྣམ་པ་ཚོ་མང་པོ་ཞིག་གིས་ད་མཁྱེན་གྱི་ཡོད་རེད། ཡུ་ཁུ་རེན་སྲིད་འཛིན་གྱི་སྒྲུང་དང་ལོ་རྒྱུས་ཚང་མ་ཡང་མང་པོ་ཞིག་གིས་མ་མཁྱེན་ཉེ་བའི་རྒྱུར་དེ་འདྲའི་གི་ཡང་ཅིག་གསན་དེ་འདྲ་བོ་ཡིན་ན་ང་གཉིས་དེ་འདྲའི་བོ་ཐབས་ཤེས་བཟོ་ཆོག་ས་རེད་རེད་བ། རེད། ང་ཚོ་ད་དམིགས་ཡུལ་འདི་འདི་རེད་བ། ད་གཙོ་བོ་འདི་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཆབ་སྲིད་ཀྱི་མི་སྣ་ཡིན་ན་རེད། ད་མི་ག་འདྲས་ཅིག་ཡིན་ནའི་ད་ཅིག་རྒྱབ་ལྗོངས་ཀྱི་ད་འགྲེལ་བཤད་ཅིག་རྒྱག་ཐུབ་ན་ས་ལོ་རྒྱུས་འདྲ་བོ་དང་ཨ་ནི་ཅིག་གོ་རྟོགས་སྤེལ་ཡ་བྱས་ཨ་ནི་འོ་དེ་འདྲ་བོ་རེད། ཨ་ནི་ད་ང་ཚོ་ད་ར་མཚམས་བཞག་ར། དེ་ད་ག་ཡིན་ལགས་སོ། རྣམ་པ་ཚོ་ཨ་ནི་ཡང་རྗེས་ལ་ཤར་དུ་བདེ་ཆེན་དང་བདེ་ཆེན་ཁ་བརྡ་ནང་ལ་མཇལ་ཡོང་གོ། ཨ་ནི་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་།